དེ་ཡི་ལྕེ་ནང་དུ་དེ་ཤ་ཤ་ནང་ལོ་དེ་ཤ་མེད་དེ་དེ་ཆུ་ནང་དུ། ད་དེ་ནི་ཁྱོད་ཁ་བཙུམ་ཁ་བཙུམ་ན་ཡག་པོ་བཙུམ་ན་ད་དེ་མ་ད་ཟེར་བ་ཁ། དེ་རེད་ཤ་མེད། ཤ་མེད་རོ། དེ་དེ། ལག་ཤུ་ཁྱོད་མི་ལག་གི་རྨོ་ལགས། ལག་པ་དེ་གཙང་མ་རོ། ལག་པ་ཅིག་ཆུ་ལེན་བཏང་ན། Ja, das ist nett. Grüezi. Grüezi. Wie geht's? Gut. Mir geht's gut, ich habe gut gegessen. Ja, Momo. Langsam, langsam. Langsam, langsam. Feine Momo habe ich da. Ah, ihr könnt die nur im Dampf machen. Ja, Dampf. Oder kann བོད་རང་བཙན། གཙང་མ་ཡིན། དེ་རེད། དེ་ལ་དེ་མ་ཚོས་པ་དེ་གང་སྐྱེ་རྒྱུ་མ་རེད་ད། ཚོས་པ་དེ་དེ་རེད། Unter der Straße, mit der Dünste zusammen. ད་དེ་གློག་མོ་ཊ་གཅིག་རྒྱག་དང་ཡག་པོ་རེད། གློག་མ་ད། Einfach, wir machen einfach daheim. ད་འདི་ཡིན་གཅིག་མིན་གཅིག་འདི་གཅིག་ཤོག་མོ་མོ་སྡུག་ཅག་མི་འདུག་ད་ངས་ཟ་ཡོད་ད། ཁ་ཆུ་ལམ་སང་རྒྱག་དགོས་རེད། ཁ་ཆུ་ལམ་སང་རྒྱག་དགོས་རེད། སེམས་མ་མ་ཤི་ལོ་ཚ་ཚ་ཤི་ལོ་སྡུག་ཅག་མི་འདུག་ད།